ད་ཡིན་ན་ངས་ཁྱོད་ཚོ་ལ་ཡ་དེ་རིང་དྲི་བ་རེ་རེ་བཏང་གི་ཡིན་ད། ལགས་སོ་རྒན་ལགས། ལགས་སོ། ལགས་སོ། ངས་ག་རེ་ལབ་རེད་ཟེར་ན་ཁྱོད་ཚོ་སློབ་ཚན་དེ་ཏོག་ཙམ་ལྟ་ཞོག་རོགས་བྱེད་ཟེར་ལབ་ཡིན། དེ་ཡིན་དུས་ལ་ཡ། ད་ལྟ་ངས་དྲི་བ་བཏང་གི་རེད། དྲི་བ་ག་རེ་བཏང་གི་རེད་ཟེར་ན་བརྙན་དང་པོ་གཟིགས་རོགས་ཨ་ཁྱོད་ཚོ་འདི། ང་ཚོ་མཉམ་དུ་བརྙན་དང་པོ་གཅིག་ཀློག་གི་ཡིན་རེད་བ། ངས་འདིའི་ནང་ལོགས་ལ་ཡ་ག་རེ་རེད། དག་ཆ་དེ་ཚོ་ལ་ཡ་དྲི་བ་བཏང་གི་ཡིན་རེད་བ། བརྙན་དང་པོ་ང་ཚོ་མཉམ་དུ་ཀློག་ཨ་ནི་དེའི་རྗེས་ལ་ཡ་ང་ཚོ་ག་རེ་རེད། དག་ཆ་དེ་ཚོ་ལ་ཡ་ལྟ་ཡ་ཡིན་ད། འོ་དེ། ཐབ་ཚང་། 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 འཚོལ། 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 ཕིང་། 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 ཐུག་པ། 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 ཞོག་ཁོག་ཞོག་ཁོག་ཞོག་ཁོག་བག་ལེབ། བག་ལེབ། བག་ལེབ། ལ་ཕུག་ལ་ཕུག་ཤ་ཡོད་ཁ་ལག་ཤ་ཡོད་ཁ་ལག་རྩམ་པ། རྩམ་པ། རྩམ་པ། བོད་ཇ། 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 མར། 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 ཚྭ། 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 འོ་མ། འོ་མ། གསོལ་ཇ། གསོལ་ཇ། གསོལ་ཞོ། གསོལ་ཞོ། རྒྱགས་ཤེལ། རྒྱགས་ཤེལ། དཀར་ཡོལ། དཀར་ཡོལ། སྡེར་མ། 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 ཐུར་མ། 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 ཧ་ཡང་། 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 སྐྱོགས། སྐྱོགས། ཇ་ཚགས། ཇ་ཚགས། ཚལ་སླང་། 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 གྲོད་ཁོག་ལྟོགས། གྲོད་ཁོག་ལྟོགས། ཁ་ལག་བཟོ། ཁ་ལག་བཟོ། ཁ་ལག་ཟ། ཁ་ལག་ཟ། ཉིན་གུང་ཁ་ལག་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 ཁ་ལག་དགའ་ཤུ། དགའ་ཤུ། དགའ་ཤུ། སྒོ་ང་། སྒོ་ང་། སྣུམ། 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 ཡ་ཡ་ཡ། འོ་དེ་ཡིན། ད་ངས་དྲི་བ་བཏང་གི་ཡིན་ད་ཁྱོད་ཚོ་ལ། ངས་དང་པོ་སུ་ལ་བཏང་། ཁྱོད་ཚོ་ལག་པ་བརྐྱངས་ད། ཨོ་བསྟན་འཛིན་ཤེས་རབ། མོག་མོག་གི་དག་ཆ་ག་རེ་རེད། བསྟན་འཛིན་ཤེས་རབ་ལགས། ལ། མོག་མོག་དག་ཆ། མ་ན་རོ་མོ། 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 མ་ན་རོ་མོ་རེད། རེད། མ་ན་རོ་མོ། མ་ན་རོ་མོ་རེད། དེ་ཨ་ཉན་ཨ། ཡག་པོ་ཉན་ཨ། མ་ན་རོ་མོ། མ་ན་རོ་མོ་རེད། མོག་མོག་ནམ་རྒྱུན་ཁྱོད་རང་ག་རེ་ལབ་ཡོད། མོག་མོག་སྤྲད་རོགས་ལབ་ཡོད། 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 མོག་མོག་ཨོ་མོག་མོག་ལབ་འདུག་ཨ། མ་ན་རོ་མོ། མ་ན་རོ་མོ་ཁ་མོ། ཨོ་ཏག་ཏག་ང་ཚོ་ཁའི་ནང་ལ་ཡ་དུས་རྒྱུན་དུ་བོད་སྐད་ཡག་པོ་རྒྱག་ན་ག་རེ་རེད། ཨ་ནི་ཡི་གེ་དག་ཆ་དེ་སླེབས་ཡོང་གི་རེད། མ་ན་རོ་མོ་ཁ་མོ། མ་ན་རོ་མོ་ཁ་མོ། མོག་མོག་ལབ་རེད་བ། མ་གཏོགས་ཀྱི་མོག་མོག་ལབ་མ་རེད། མ་ན་རོ་མོ། མ་ན་རོ་མོ། ང་མོག་མོག་སྤྲད་རོགས་ལབ་མ་རེད་བ། འོ་དུས་རྒྱུན་དུ་སྐད་ཆ་དེ་ག་རེ་རེད། བོད་སྐད་ཡག་པོ་བཤད་དགོས་དེ་གནད་འགག་ཆེན་པོ་འོ་དེ་འདྲ་ཞིག་ཐུག་གི་རེད། ནམ་རྒྱུན་ལ་ཡ་མོག་མོག་ལ་ཡ་མོག་མོག་མ་ལབ་ཅིག་མོག་མོག་ལབ་ན་མ་ན་རོ་མོ། མ་ན་རོ། ང་མོག་མོག་ཟ་ཡིན་ལབ་སོང་ན་ཨ་ནི་ཁོ་དག་ཆ་དེ་རྦད་དེ་ནོར་བ་རེད། མོག་མོག་ལབ་དགོས་རེད་བ། འོ་དེ་རྗེས། དེ་ནས་དྲི་བ་གཅིག་བཏང་གི་ཡིན་རེད་བ། ལགས། སུ་ཡིན་པ། ལག་པ་བརྐྱངས་དང་། བསྟན་འཛིན་ཤེས་རབ་ཡིན་ས་རེད། ཤེས་རབ་འོད་ཟེར་རེད། རེད། ལགས་སེ་རྒན་ལགས། ལགས་སོ། ཨ་ནི་དེ་ག་རེ་བཏང་དགོས་འདུག་ཁྱོད་ལ། སྡེར་མ། ལ། སྡེར་མ། སྡེར་མ། ས་ད་ད་འགྲེང་བུ་སྡེ་ར་སྡེར་མ། སྡེར་མ། ལགས་སོ། དཔེ་ཡག་པོ་འདུག་བསྟན་འཛིན་སྟོབས་ལྡན་ལ་སྡེར་མ་ཟེར་ན་ག་རེ་ཟེར་བ་རེད། བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན་ལགས། ལགས་རྒན་ལགས། སྡེར་མ་ཟེར་ན་ག་རེ་ཟེར་བ་རེད། ཁ་ལག་ཟ་ས་རེད། ཁ་ལག་ཟ་ས་ག་འདྲས་ཅིག་ཡོད་རེད་སྡེར་མ། སྒོར་སྒོར་ཅིག་དང་། ཁ་ལག་དེ་ལ་གང་འགྲོ་གི་རེད། ཁྱོད་ཐབ་ཚང་འཁྲིས་ཡོད་རེད། ཐབ་ཚང་ཐག་རིང་པོ་རེད་ཁྱོད། གཙང་རེད། རྩ་ཡོད་ན་སྡེར་མ་གཅིག་ཁྱེར་ཤོག་སྡེར་མ་གཉིས་ཡོད་ཟེར། གཉིས་ཀ་ཁྱེར་ཤོག་ད། ཨོ་ལེ་ཟེར། ད་ལྟ་སྡེར་མ་ག་ཚོད་བསྟན་གི་རེད་ད། ཁོས་སྡེར་མ་བསྟན་གི་རེད་ད་ང་ཚོ་ལ། སྒོར་སྡེར་མ་མེད། ང་ནང་ལ་ང་སྒོར་སྒོར་སྡེར་མ་མེད། སྒོར་སྒོར། ཨོ་ཡ་ཡ། ད་བསྟན་ད། སྡེར་མ་ཁྱོད་ག་རེ་བྱས་ཏེ་སྒོར་སྒོར་མེད་ན་ག་འདྲ་ཅིག་ཡོད་བསྟན་ད། གྲུ་བཞི། ལགས་སེ་རྒན་ལགས། ཨོ་དེ། ཁོས་སྡེར་མ་སྙིང་རྗེ་པོ་ཁྱེར་དོ། ཀ་ཡིག་རེད་དོ། ཀ་ཡིག་སྡེར་མ། ཨོ་འདི་ལ་སྡེར་མ་ལབ་དགོས་རེད་ད། ཧ་གོ་སོང་ཨ། ཧ་གོ། ཧ་གོ་སོང་། དཔེ་ཡག་པོ་འདུག་དཔེ་ཡག་པོ་རེད། ཅིག་ཐུགས་རྗེ་ཆེ་ལོ། བསྟན་འཛིན་སྟོབས་ལྡན་དཔེ་ཡག་པོ་ཤེས་ཀྱི་འདུག་ཐུགས་རྗེ་ཆེ། ད་ཁྱོད་བཀྱག་འོང་ད། དེ་བཀྱག་ས་རེད་ད། འདི་རེད། ཀ་ཡིག་རེད་འདི། ང་ད་ནི་རེད། ཨ་ཕ་ལགས་ཀྱི་ཨ་ཡིན། ཡ་ཡ་ཡ། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ད་ཁོ་དེ་ཁྱེར་འགྲོ། ཡ་ཡ་ཡ། ད་སུ་ཡིན། རྣམ་སྲས་ལ་ཡིན་ད། བསྟན་འཛིན་རྣམ་སྲས་ལ་ཇ་ཚག་གི་དག་ཆ་ག་རེ་རེད། ཇ་ཚ་ག་ཚག་ཇ་ཚག་ཇ། ཚ་ག་ཚག་ལགས་སོ། དག་ཆ་འགྲིག་སོང་ངས། བསྟན་འཛིན་དོན་གྲུབ་ལ། ཇ་ཚག་གི་དག་ཆ་འགྲིག་སོང་ངས། འགྲིག་མ་ས་ཡོད་ར། ག་འདྲས་ཟེར། ཁྱོད་ཅིག་ལབ་དང་། ཇ་ཚ་ག་ས་ཚག་ཨོ་ད་བསྟན་འཛིན་དོན་གྲུབ་དཔེ་ཡག་པོ་འདུག་བསྟན་འཛིན་རྣམ་སྲས་ཇ་ཚ་ག་ས་ཚག་རེད་ད། དཔེ་ཡག་པོ་བྱུང་རེད། ག་རེ་རེད་ཟེར་ན། ཁྱོད་ད་ལྟ་ནོར་རེད་བ། ནོར་དུས་ཁོས་ཇ་ཚ་ག་ས་ཚག་ཨོ་བསམ་གི་གཞུག་མ་དྲན་གི་རེད། བསྟན་འཛིན་དོན་གྲུབ་ཀྱིས་དེ་འདྲས་ཅིག་ལབ་སོང་ཨ་བསམ་བསམ་རེད། བསྟན་འཛིན་འཛོམས་ཆུང་ལ། བསྟན་འཛིན་འཛོམས། ཇ་ཚག་ཧ་གོ་ཡོད། ཇ་ཚག་ཧ་གོ་ཡ། ཇ་ཚག་ཡོད། ཡོད་ན་ཁྱེར་ཤོག་ད། ཇ་ཚག་ཡོད་ན་ཁྱེར་ཤོག་ད། ནང་ལ་ཇ་ཚག་ཡོད། ཡོད་ད་ཉ་ཁྱི་ནི་ཡོད་ས་རེད། ཡ་ཡ། ཇ་ཚག་ཅིག་ཁྱེར་ཤོག་ད། ད་ང་ཚོ་ད་ཇ་ཚག་ད་ཇ་ཚག་ཧ་གོ་རེད་ད། ཇ་ཚག་ག་འདྲས་འདུག་ད་ཧ་གོ་རེད་ད། སྤུ་གུ་ཅིག་ལ་ངས་ཨ་ཡང་ཆེན་པོ་ཅིག་ཁྱེར་ཤོག་ལབ་ཡིན་ད། རྒན་ལགས། རྒན་ལགས་ཁྱེད་རང་སི་ཀི་རིན་འདི་སྟོན་འདི་ར། སྟོན་འདི་ཡོད་ར། རྒན་ལགས་སི་ཀི་རིན་སྟོན་འདི་ཡོད། བཏང་ཡོད། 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 ང་མཐོང་མི་འདུག་ང་མ་ཕིན་ན་ཅར་ལེའོ། ཡ་ཡ། མ་ད་ངས་ད་ལྟ་འདི་སློབ་ཚན་ཁོ་རང་མིག་བསྟན་མི་ད། ཨོ་ཁེ། སུ་རེད། འདི་བསོད་ནམས་རེད། ཨོ། འདི་རེད། བསྟན་ད། ཨོ་ཏག་ཏག་འདི་ཇ་ཚག་ད་འདི་ཇ་ཚག་རང་རེད་མི་འདུག་དེ་ག་རེ་རེད་ཇ་ཚག་ཨོ་དེ་ཨོ་ད་འདི་འདྲས་ཡོད་རེད། ཇ་ཚག་ཟེར་ན། ཆུང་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 རེད་དེ་ར། ཇ་ཚག་དཔེ་ཡག་པོ་འདུག་རྣམ་སྲས་ལ་དག་ཆ་ག་འདྲ་རེད་ལབ་སོང་། ཇ་ཚ་ག་ས་ཚག་ཇ་ཚག་ཏག་ཏག་དཔེ་ཡག་པོ། ཨོ་དཔེ་ཡག་པོ་ཆགས་སོང་། ཨ་ནི་སྐྱོགས་ཀྱི་དག་ཆ་ག་རེ་རེད། དཔེ་ཨ་དེ་ཨ་སྤུ་གུ་གཅིག་ཡིན་ད། བསྟན་འཛིན་ཆོས་རྣམ་ལགས། ལ། སྐྱོགས་ཀྱི་དག་ཆ་ག་རེ་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་ས་སྐྱོགས། ཨོ་སྐྱོགས། བསྟན་འཛིན་ཤེས་རབ་སྐྱོགས་ཡོད། ནང་ལ་སྐྱོགས་ཡོད། ཡོད། སྐྱོགས་གཅིག་ཁྱེར་ཤོག་ད། ད་སྐྱོགས་ཧ་གོ་ད། སྐྱོགས་ཆ་ཚང་ཧ་གོ་ཡ། སྐྱོགས་ཧ་གོ་ཡ། བསྟན་འཛིན་འཛོམས་ཆུང་གི་དེ་ཇ་ཚག་ནི་ད་དུང་ཉར་བསྡད་ཤག་ད་བསྟན་འཛིན་ཤེས་རབ་ཀྱི་སྐྱོགས་དེ་ཁྱོག་གི་ཡོད་ས་མ་རེད། ལྗིད་ཁོག་ཆེ་དྲགས་ནས། སྐྱོགས་ལེན་ག་བསྟན་འཛིན་ཤེས་རབ། བསྟན་འཛིན་སྒྲོལ་མ་ལགས་སྐྱོགས་ཀྱི་དག་ཆ་ག་རེ་རེད་ལབ་སོང་། བསྟན་འཛིན་དཔལ་མོ་ལགས། ལགས། ཅོ་གི་དག་ཆ་ག་རེ་རེད་ལབ་སོང་། ཅ་ག་བཏགས་ག་ཡ་བཏགས་ཅ་ན་རོ་ཅོ་ག་ས་ཅོག་ཨོ་དཔེ་ཡག་པོ། ཡག་པོ་ཞེ་པོ་འདུག་ད་བསྟན་འཛིན་ཞེ་དྲག་ད་ལྟ་དེ་ག་རེ་རེད། སྐྱོ་སྐྱོ་བོ་ས་མ་རེད། ལྗིད་ཁོག་ཆེ་དྲགས། འོ་དེ། སྐྱོ་རྫིག་པོ་ཅིག་ཁྱེར་ཏེ་བྱེད་དེ་འདི། ཨ་མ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 ། ད་དཔེ་ཡག་པོ་བྱུང་། ཕྲུ་གུ་དེ་ཚོ་སྐྱོ་བོ་ཤེས་སོང་། ཇ་ཚག་ཤེས་སོང་། ཤེས་སོང་། ཐུགས་རྗེ་ཆེ། ཨོ་ཡ། ད་ཁྱེད་ཤོད་ཞེ་དྲག་ལབ་གི་མེད་ད། ད་གཅིག་གཅིག་རང་གཅིག་ལབ་གི་ཡིན། དེ་ཨ་ནི། ཁྱེད་རང་ཚེ་ལང་ཅིག་ཁྱེར་ཤོག་ལབ་ན། ཡ་ཡ་འོ་རེད། སུ་རེད། ཁྱེད་རང་ཚེ་ལང་ཁྱེར་ཤོག་ལབ་མཁན་སུ་རེད། བསྟན་འཛིན་ལྷུན་གྲུབ་རེད་བ། རེད་རེད་རེད། དག་ཆ་ག་འདྲ་རེད། ཚེ་ལང་དག་ཆ། ཚ་འགྲེང་བུ་ཚེ། ལ་ང་ལང་། ཚ་འགྲེང་བུ་ཚེ། ལ་ང་ལང་། ཨ་ཡ་ཡ། ད་དེ་དེ་ཡི་ཚ་འགྲེང་བུ་ཚེ་ལ་ང་ལང་། བདེ་ཆེན་མཚོ་ལགས། ལགས། བདེ་ཆེན་མཚོ། ཚེ་ལང་དག་ཆ་ག་རེ་རེད། དེ་སྒོ་ང་ཚེ་ལེབ་ཐོབ་ཚེ་རེད། Wait. ལགས། ཚེ་ལང་དག་ཆ་ག་རེ་རེད། ཚེ་ག་རེ། ཚེ་ལང་ཚེ་ལང་ཚེ་ངོ་ཚེ་ལ་ང་། ཚ་ལ་ཚེ། ཚ་ལ་ཏ་ལ་ང་ལང་། ཨོ་ཚ་ལ་ཚེ། ཚ་ལ་ཏ་ལ་ང་ལང་། ཚེ་ལང་། བདེ་ཆེན་མཚོ་ལགས་ཚེ་ལང་ཧ་གོ་ཡོད། ཧ་གོ་གི་མེད། ཧ་གོ་མེད། ཚེ་ལང་སུས་ཁྱེར་ཡོང་གི་ཡིན། ཚེ་ལང་གཅིག་ཁྱེར་ཤོག་ད། ཡ་ཡ། བསྟན་འཛིན་ལྷུན་གྲུབ་ཡིན་ཟེར། བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ་ཀྱིས་ཁྱེར་ཡོང་གི་ཡིན་ཟེར། ཚེ་ལང་གཅིག་ཁྱེར་ཤོག་ད། བདེ་ཆེན་མཚོ་ཡག་པོ་ལྟ་ཨ། ཚེ་ལང་ཁྱེར་ཡོང་གི་རེད་ད། ཁོ་ཚེ་ལང་ཆེན་པོ་ཅིག་ཁྱེར་ཡོང་གི་རེད་ད་ལྟ་ཨ། ཡ། ཁོ་མི་ཆེན་པོ་རེད། ཚེ་ལང་ཆེན་པོ་ཅིག་ཁྱེར་ཡོང་གི་རེད། དེ་ཡག་པོ་མཐོང་གི་མི་འདུག་ཚེ་ལང་མཐོང་གི་མི་འདུག་མཐོང་གི་མི་འདུག་ཡག་པོ་བསྟན་ད། ཁོ་འདི་བེག་གྲའུན་ཅིག་བྱེད་རོགས་བྱེད་རེད། མཐོང་གི་མ། ཚེ་ལང་དེ་ཡག་པོ་མཐོང་མི་འདུག་ད་ཡོད་རེད། ཨོ་ཚེ་ལང་། ཨོ་ད་ཚེ་ལང་རེད་དེ་རེད། ཨོ་ཐུགས་རྗེ་ཆེ་བསྟན་འཛིན་ལྷུན་གྲུབ་ལགས། བསྟན་འཛིན་ལྷུན་གྲུབ་ལགས། དེ་མ་ཡིན་པའི་ཚེ་ལང་ཡོད་ཚེ་ལང་། ཤེས་རབ་འོད་ཟེར་ཚེ་ལང་སྙིང་རྗེ་པོ་དེ་འདྲ་མེད། ང་། ཨོ་གཅིག་ཁྱེར་ཤོག་ངའི་ལེན་ག་ངའི་ལེན་ག་ཡ་ཡ། ཕྱིན་ག་ག་རེ། བསྟན་འཛིན་སྟོབས་ལྡན་འགྲོ་ཡིན་པས། ཡ། ཡ་ཚེ་ལང་གཅིག་ཁྱེར་ཤོག་ད། བདེ་ཆེན་མཚོ་ད་ཚེ་ལང་ག་འདྲ་རེད་ད་ཚེ་ལང་། ཚེ་སྔོ་ས་རེད་བ། ཁ་ལག་སོགས་ཚེ་སྔོ་བོ་རེད་བ། བསྟན་འཛིན་ལྷུན་གྲུབ་ལགས་ཐུགས་རྗེ་ཆེ་ལོ། དེ། ཚེ་ལང་གཅིག་ཁྱེར་དུ་འོ་འདི་རེད་འདི་འདི་ཚེ་ལང་། ཚེ་ལང་ལ་འདྲ་མི་འདྲ་ཡོད་ར། ཁོ་ད་བག་ལང་རེད། བག་ལང་འདི་བག་ལང་ལབ་རེད། ཚེ་ལང་རེད། བག་ལང་ལབ་ན་ག་རེ་རེད། ཨ་ལེ་འདི་ཚེ་སྔོ་ས་ར། ཨོ་ཚེ་སྔོ་ས་རེད། ཚེ་སྔོ་ས། གལ་སྲིད་ངའི་སྐད་ཆ་ཨ་མ་མཚམས་མཚམས་ཇ་སྔོ་གི་རེད། ཡིན་ན་ཁ་ཚ་རེད། ཐུག་པ་བཟོས། ཨོ་དེ་ཚེ་ལང་མ་རེད། བདེ་ཆེན་མཚོ་ལགས། བསྟན་འཛིན་སྟོབས་ལྡན། བདེ་ཆེན་མཚོ་ལགས། ལགས། ཚེ་ལང་མཐོང་གི་འདུག་པས། བསྟན་འཛིན་སྟོབས་ལྡན་གྱི་ཚེ་ལང་། ཨོ་དེ་ཚེ་ལང་ར། ཚེ་བཟོ་གི་ར། ཚེ་ངན་དུ་བཟོ་གི་རེད་ཀྱི་ར་དེ། ཨོ་ད་ཐུགས་རྗེ་ཆེ། དེ་ལ་བག་ལང་ལབ་རེད། བག་ལང་། ཚེ་ལང་ལབ་རེད། བག་ལང་ལབ་རེད། བག་ལང་ལབ་ན་ག་ལ་རེད། བག་ལང་ལབ་ན་ག་རེ་ལབ་རེད། པགས་པ་གི་ལང་པ། བག་ལེབ། བག་ལེབ་བཟོ་སའི་ལང་ང་། བག་ལང་། བག་ལེབ། བག་ལེབ་ཧ་གོ་རོ། བག་ལེབ་ཧ་གོ་གི་གི་ར། ཨོ་བག་ལེབ་བཟོ་སའི་ལང་ང་ལ་བག་ལང་ལབ་རེད། ཡ་ཡ་དཔེ་ཡག་པོ་འདུག་དཔེ་ཐུགས་རྗེ་ཆེ། བསྟན་འཛིན་སྟོབས་ལྡན་ལགས་དེ་བཞག་ཤོག་དེ་ཚེ་གི་ར། ཨོ་ཐུགས་རྗེ་ཆེ། ད་ཁོ་རྒྱུགས་སུ་ད་ཚེ་ལང་དེ་ཁྱེར་ནས། ཡ་ཡ་ད་དཔེ་ཡག་པོ་འདུག་སྤུ་གུ་དེ་ཚོ་གིས་ཡག་པོ་ཡག་པོ་ཁྱེར་ཤེས་ཀྱི་འདུག་འཇག་ཤིལ། ལ་ཇ་བཏགས་ལྗ་ག་ས་འཇག་ཤ་འགྲེང་བུ་ཤི་ལ་ཤིལ་ལབ་ན་ག་རེ་ལབ། འཇག་ཤིལ། ཤེལ་གྱི་རྒྱག་འཇག་འཇག་བསྟན་འཛིན་འོད་ཟེར་ག་རེ་ཟེར། ཤེས་རབ་འོད་ཟེར་ལགས་འཇག་ཤིལ་ཧ་གོ་རོ། ཨོ་འཇག་ཤིལ་ཧ་གོ་གི་ཡོད། ཡོད་ཨེ། ནང་ལ་ཡོད་ཨེ། ད་དེ་ཧ་གོ་གི་མེད་ད། ངའི་པཱ་ལགས་ཀྱིས། ཡ་ཡ་འཇག་ཤིལ་ཡོད་ཁྱེད་ན་ཧ་གོ་ཟེར་ཁོང་ཚོ། རྒན་ལགས། ལོ། ཇ་ཟེར་ན་ལྕེ་ལེ་རེད། ཤེ་ཟེར་ན་ཞོ་མ་ཀ་ར་རེད། ཨོ་ད་ཧ་གོ་གི་འདུག་ཧ་གོ་གི། དེ་ཧ་གོ་གི་ད་དེ། དེ་དེ་ཤེས་རབ་ཀྱི་ཏག་ཏག་ཧ་གོ་གི། ནང་མི་འདུག་ཟེར་གི། གཅིག་ཁྱེད་ཀྱིས་ད་བསྟན་འཛིན་ཤེས་རབ་ལགས་ཡོད་པས། ནང་མི་འདུག་ཟེར་གི། ཧ་གོ་མེད། ཡ་ཡ་ཡ། ད་འཇག་ཤེས་ཟེར་ན་ག་རེ་རེད། ངས་ཁ་སང་གཅིག་པོ་ལབ་ཡིན་པ། འདི་ག་འདུག་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་ཡོད་མ་རེད་ཁྱེད་ཚོ། མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་སློབ་ཚན་མཐོང་གི་འདུག་ཨེ། སློབ་ཚན་དེ་བྲིས་བཞག་རྒྱུ་དེ་མཐོང་གི་འདུག་ཨེ། མཐོང་གི་འདུག་ཨོ་འདི་ནི་ཚུར། མཐོང་གི་འདུག་ཨོ་འདིའི་ནང་གི་འདི་རྡོག་རྡོག་དེ་འཇག་ཤེས་རེད། དེ་རེད། བྱེ་མ་ཀ་ར་ལ་འཇག་ཤེས་ལབ་དགོས། གཉིས་ཀ་ལབ་དགོས་ད། ང་ཡོད། ཡ་ཡ། བྱེ་མ་ཀ་ར་ཧ་གོ་ཡོད། བྱེ་མ་ཀ་ར། ཧ་གོ་ཡོད། བྱེ་མ་ཀ་ར་ཧ་མ་གོ་མཁན་སུ་ཡོད། བསྟན་འཛིན་རྣམ་གྲོལ་ལགས། བསྟན་འཛིན་རྣམ་གྲོལ། རྣམ་གྲོལ་ལགས། རྣམ་གྲོལ་ལ་ཤུགས་མི་འདུག་ད། ཕེབས་ཚར་ཤག་རྣམ་སྲས་ལགས་བྱེ་མ་ཀ་ར་ཧ་གོ་ཡོད། ཧ་གོ་ཡོད། བསྟན་འཛིན་དཔལ་མོ་ལགས་ཧ་གོ་ཡོད་རེད་ར། ཧ་གོ་ཡོད། སྤུ་གུ་ཚང་མས་ཀྱི་བྱེ་མ་ཀ་ར་ཧ་གོ་འདུག་ཚེ་ལྷ་ཧ་གོ་འདུག་བསྟན་འཛིན་དཔལ་མོ་ལགས་ཐུར་མ་ཟེར་ན་དག་ཆ་ག་འདྲ་རེད། ཐུར་མ། ཨོ། ཐ་ཞབས་ཀྱུ་ཐུ་ར་ཐུར། མ་ཐུར་མ། ཐུར་མ། ཐུར་མ་ཆ་ཚང་ཧ་གོ་ཡོད་ཨ། ཧ་གོ་ཡོད། ཐུར་མ་ཧ་མ་གོ་མཁན་ཡོད། བསྟན་འཛིན་རྣམ་གྲོལ་ལགས། བདེ་ཆེན་མཚོ་ལགས། ཡོད་མ་རེད་གསུང་གི་འདུག་ཁོ་གཉིས་གཅིག་འགྲོ་ཚར་ཤག་ཡ་ཡ། ད་ཚང་མ་གི་ཧ་གོ་འདུག་ཇ་ཚ། ལ་ཕུག་ལ་ཕུག་གི་དག་ཆ་ག་རེ་རེད། བསྟན་འཛིན་ཤེས་རབ་ལགས་ལ་ཕུག་དག་ཆ། ལ། ལ་ཕུག་གི་དག་ཆ་ག་རེ་རེད། ལ། ལ་ཕུག་དག་ཆ། ལ། ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕ་ཞབས་ཀྱུ་ཕུ་ཕུག་ལ་ཕུག་ཧ་གོ་ཡོད་ཨ། ཚང་མས་ཧ་གོ་ཡོད་ཨ། ཚང་མས་ཧ་གོ་ཡོད། བསྟན་འཛིན་སྟོབས་ལྡན་ལགས་ལ་ཕུག་ཧ་གོ་ཡོད་ཨ། རྒན་ལགས་ང་ཚོ་ཁྱེད་རང་གི་འདི་མཐོང་གི་ཡོད་རེད་ད་སི་ཀི་རིན། མཐོང་འདུག་འདི་ནི། ཨོ། སློབ་ཚན་ཚང་མ་མཐོང་འདུག་ང་ཚོ་ད་གིན་ནས། ཚང་མ་མཐོང་གི་རེད། སྤྱང་པོ་ཞེ་པོ་ཅིག་ཡིན་པའི་ཁུལ་ཡིན་ད། ཡ་ད། མཐོང་གི་འདུག་ཟེར་འདུག་པས། ཡ། ད་འགྲོ་ད་འགྲོ་ད་འགྲོ། ད་འགྲོ་འགྲོ་སོང་། ཨ་ཁ་ངས་སྤྱང་པོ་ཞེ་པོ་ཅིག་ཡིན་པའི་ཁུལ་ཡིན་ཡ། ད་དེ་འདྲས་ག་རེ་ས་ཆེ། ཡ་ཡ། ཨ་ནི། ཞོག་ཁོག་དག་ཆ་ག་རེ་རེད། ཞོག་ཁོག་དག་ཆ། ངས་ལབ་ག་གེ་ལ། བསྟན་འཛིན་སྟོབས་ལྡན་ལགས་ཞོག་ཁོག་དག་ཆ་ག་རེ་རེད། སྐད་ཟེར། བསྟན་འཛིན་སྟོབས་ལྡན་ལགས། ཞ་ན་རོ་ཞོ་ག་ཡ་ཞོག་ཁ་ན་རོ་ཁོ་ག་ཁོག་ཞོག་ཁོག་ཨོ་དཔེ་ཡག་པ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 ོ། ཡ་ཡ། ཨོ་ཡ་ད་དེ་རིང་དཔེ་སྤུ་གུ་ཚོ་ཡག་པོ་ཞེ་པོ་སྦྱངས་བཞག་འདུག་ཐུགས་རྗེ་ཆེ་ཟེར་ཡིན་རོ། འདི་ནས་ང་ཚོ་མ། ད་ང་ཚོ་འདི། འདི་ངས་ཁ་སང་ཀློག་ཡོད་རེད་ཡོད་མ་རེད། འདི་ཀློག་ཡོད་རེད་ཡོད་མ་རེད། ཡོད་རེད། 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 མཐོང་གི་འདུག་གས། ཁྱོད་ཚོ་མཐོང་གི་འདུག་གས། མཐོང་གི་འདུག་ཨ་ཡ། མཐོང་གི་འདུག་འདི་ཀློག་ཚར་བ། དེ་ནས་འདི་སྦྱོང་ཚན་རེད་རེད་བ། སྦྱོང་ཚན། ད་འདི་སྦྱོང་ཚན་ཁྱོད་ཚོ་སྦྱོང་ཚན་ཉུང་ཉུང་ཡིན། ཨ་ནི་སྦྱོང་ཚན་དེ་ཚོ་ཁྱོད་ཚོ་གིས་བཟོ་འོང་རོགས་བྱེད་རེད་བ། སྦྱོང་ཚན་འདི། གོང་གསལ་སྐོར་གླེང་བ། གཤམ་གྱི་བརྗོད་པ་རྣམས་བཀླགས་ཏེ་བར་སྟོང་སྐོང་། བརྗོད་པ་རྣམས་ཟེར་ཏེ་ཚིག་རིང་པོ་ཟེར་བའི་བརྗོད་པ། ཚིག་རིང་པོ་དེ་ཚོ་ཀློག་ནས། འདིའི་ནང་ལ་བར་སྟོང་ཟེར་ནས་འདི་དང་འདིའི་མཚམས་སྟོང་པ་རེད་དོ་བ། འོ་དེ་ཚོ་སྐོང་དགོས་རེད། ཡང་མིན་ན་མོག་མོག་བྲིས་དགོས་རེད། ཡང་མིན་ན་ཤ་མེད་ཁ་ལག་བྲིས་དགོས་རེད། ཡང་མིན་ན་བཟོ་བྲིས་དགོས་རེད། ཡང་མིན་ན་དགའ་པོ་བྲིས་དགོས་རེད་ཟེར་བ་རེད། ད་འདིའི་ནང་ལ་ཡ་ཤ་མེད་ཀྱི། རེད་བ། བཟོ་རྒྱུར་དགའ་པོ་ཡོད། ག་རེ་བཟོ་རྒྱུར་དགའ་པོ་ཡོད་རེད། འོ་དེ། གཅེན་པོ་ལགས་ནི་ལ་དགའ་པོ་ཡོད་རེད་ཟེར་བ། ག་རེ་ལ་དགའ་པོ་ཡོད་རེད། འོ་དེ་བྱས། ང་ནུབ་ཕྱོགས་ཀྱི་ཤེས་ཀྱི་མེད། ག་རེ་ག་རེ་ཤེས་ཀྱི་མེད། བ། འོ་དེ་རེད་ད། འོ་དེ་སྐོང་གི་རེད། ད་དྲི་བ་རྣམས་ལན་བྲིས། པཱ་ལགས་དང་ཨ་མ་ལགས་གཉིས་ཞལ་ལག་ག་རེ་ལ་དགའ་པོ་གནང་གི་ཡོད་རེད། པ་ཕ་དང་ཨ་མ་གཉིས་དུས་རྒྱུན་དུ་ལ་ཡ་ཞལ་ལག་ག་རེ་ལ་དགའ་པོ་གནང་གི་ཡོད་རེད། རེད་བ། བསྟན་འཛིན་འཛོམས་ཆུང་ལགས། པཱ་ལགས་དང་ཨ་མ་ལགས་གཉིས་ཞལ་ལག་ག་རེ་དགའ་པོ་ཡོད་རེད། རྣམ་སྲས་ལགས། ལགས། པཱ་ལགས་དང་ཨ་མ་ལགས་གཉིས་ཞལ་ལག་ག་རེ་དགའ་པོ་རེད། རྟག་པར་རེ་གི་ཞལ་ལག་ད་ཞལ་ལག་ནང་ང་འདི་དགའ་གི་ཡོད་ཟེར་གཅིག་ཡོད་རེད་བ། དེ་ག་རེ་དགའ་པོ་གནང་གི་རེད། ང་ཨ་མ་ག་ཅི་མ་ཤེས་གི་མེད། ཨ་མ་ག་རེ་དགའ་གི་རེད། ཞོག་ཁོག་ཁ་ཚ། ཨོ་ཞོག་ཁོག་ཁ་ཚ་ཟེར་དགོས་ད། དེ་རེད། བསྟན་འཛིན་དཔལ་མོ་ལགས། ལགས། པཱ་ལགས་དང་ཨ་མ་ལགས་གཉིས་ཞལ་ལག་ག་རེ་ལ་མཉེས་པོ་ཡོད་རེད། མཉེས་པོ་ཟེར་དུས་དགའ་པོ་ཟེར་བ་རེད། མཉེས་པོ་མ་འོངས་པ་ན་མཉེས་པ་ན་རོ་པོ་ཟེར་ན་ང་ཚོ་ག་རེ་རེད། ཞེ་ས་རེད་ད་ཞེ་ས། ཨ་ནི་བསྟན་འཛིན་དཔལ་མོ་ལགས། པཱ་ལགས་དང་ཨ་མ་ལགས་གཉིས་ཞལ་ལག་ག་རེ་ལ་དགའ་པོ་གནང་གི་རེད། ང་རང་ཨ་ཕ་མོག་མོག་དགའ་བོ་ཡོད་རེད། ང་རང་ཨ་མ་ང་བསམ་གྱི་འདུག་འབྲས་དང་ཚལ་དགའ་བོ་ཡོད་རེད། ཨོ་ད་དེ་བྲིས་དགོས་ད་ལན་རེད། པཱ་ལགས་ནི་མོག་མོག་ལ་དགའ་པོ་དང་ཨ་མ་ལགས་ནི་འབྲས་དང་ཚལ་ལ་དགའ་པོ་ཡོད་རེད་ཟེར་བྲིས་དགོས་རེད། ཤེས་རབ་འོད་ཟེར་ལགས། ལགས། པཱ་ལགས་དང་ཨ་མ་ལགས་གཉིས་ཞལ་ལག་ག་རེ་ལ་མཉེས་པོ་ཡོད་རེད། མཉེས་པོ་ལ་ནི་ག་རེ་ལབ་པ་རེད། དགའ་པོ། ཞེ་ས། ཨོ་ད། ཨོ་དག་ཆ་ག་འདྲ་རེད་འདི་ལྟ་ད། དག་ཆ། མའོ་ཉ་འགྲེང་བུ་ཉེ་ས་མཉེས་པོ། པ་ན་རོ། མའོ་ཉ་འགྲེང་བུ་ཉེ་ས་མཉེས་མ་ད། མའོ་ཉ་འགྲེང་བུ་ཉེ་ས་མཉེས། རེད། མའོ་ཉ་འགྲེང་བུ་ཉེ་ས་མཉེས་ཟེར་རྒྱུ་མ་ད། ཡང་ད་ཀློག་དུས་ལ་ཡང་སྔོན་འཇུག་མ་སྦྱར་རེད་བ། དེ་དུས་ལ་མའོ་ཉ་འགྲེང་བུ་ཉེ་ས་མཉེས་ཟེར་དགོས་རེད། པཱ་ལགས་དང་ཨ་མ་ལགས་གཉིས་ཞལ་ལག་ལ་ག་རེ་མཉེས་པོ་རེད། ངའི་པཱ་ལགས་ཨ་མ་ལགས། ཁ་ལག་རང་ད་ཧ་གོ་གི་མེད། ཡིན་ནའི་ལས་ངའི་པཱ་ལགས་མངར་མོ་ལ་དགའ་པོ་ཡོད་རེད། ད་ངའི་ཨ་མ་ལགས་ལ་ཚ་ཁུ་དགའ་པོ་ཡོད་རེད། ངའི་པཱ་ལགས་རྒྱ་གར་ཁ་ལག་ལ་དགའ་པོ་ཡོད་རེད། ངའི་ཨ་མ་ལགས་བོད་པའི་ཁ་ལག་ལ་དགའ་པོ་ཡོད་རེད། འོ་དེ་འདྲ་དེ། དེ་པཱ་ལགས་ཨ་ནི་རྒྱ་གར་གྱི་ཁ་ལག་ལ་དགའ་པོ་ཡོད་རེད། ཨ་མ་ལགས་བོད་པའི་ཁ་ལག་ལ་མཉེས་པོ་ཡོད་རེད་ཟེར་ན་ཨ་ནི་ཡག་པོ་འདུག་ཨ། འོ་དེ་བྱས། ཁྱེད་རང་དུས་རྒྱུན་མི་དགའ་བའི་ཁ་ལག་ག་རེ་ཡིན་ནམ། ཁྱེད་རང་ཨ་ནི་རྟག་པར་རེ་ཞིག་མི་དགའ་བའི་ཁ་ལག་ག་རེ་ཡིན་ནམ་ཟེར་བ་རེད། བསྟན་འཛིན་ལྷུན་གྲུབ་ལགས། ཁྱེད་རང་ཁ་ལག་མི་དགའ་བའི་ཁ་ལག་ག་རེ་ཡིན། ཁྱེད་རང་ཁ་ལག་ག་རེ་ལ་དགའ་པོ་མེད། རྟག་པར་རེ་ཞིག་ལ། རྩམ་པ། ཨོ་རྩམ་པ། ང་རང་དུས་རྒྱུན་རྩམ་པ་ལ་དགའ་གི་མེད་ཟེར་དགོས་རེད། རྩམ་པ་ཟ་རྒྱུར་དགའ་པོ་མེད། ཞོགས་པ་ཟ་དུས་སྐྱིད་ལེ་འདུག་འདི་མི། ང་རྩམ་པ་ཟ་དུས་ཤེས་མ་སོང་། ཁ་ལག་གཞན་པ་ག་རེ་ཡིན་ན་ཟ་ན་དང་དཔེ་མགྱོགས་པོ་ཟ་ཐུབ་འདུག་ཡིན་ན་ཡང་རྩམ་པ་ཟ་དུས་ཤེས་མ་སོང་། ཆུ་ཚོད་ཕྱེད་ཀ་འདྲ་འགོར་གྱི་འདུག་ཨོ་ད་ཁྱོད་རྩམ་པ་དེ་དགའ་པོ་མེད་རེད་ཁྱེད་རང་། བསྟན་འཛིན་སྟོབས་ལྡན་ལགས། ཁ་ལག་ག་རེ་དགའ་པོ་མེད་རྟག་པར་རེ་ཞིག་ཐུག་པ། ཨོ། ད་ལན་འབྲི་དགོས་ར། ང་རང་དུས་རྒྱུན་མི་དགའ་བའི་ཁ་ལག་ནི་ཐུག་པ་ཡིན་ཟེར་འབྲི་དགོས་ར་ད། ཐུག་པ། ཨོ་ལགས་སོ། བསྟན་འཛིན་ཤེས་རབ་ལགས། ལགས། ཁྱེད་རང་དུས་རྒྱུན་དུ་མི་དགའ་བའི་ཁ་ལག་ག་རེ་ཡིན། ཁ་ལག་ཐུག་པ། ཨོ་ཐུག་པ། ད་བུ་མང་ཆེ་ཐུག་པ་རེད། བསྟན་འཛིན་བསོད་ནམས་ལགས། ལགས། རྟག་པར་རེ་ཁྱོད་ཁ་ལག་ག་རེ་ལ་དགའ་པོ་མེད། ང་བས་པགས་དགའ་པོ་མེད། པགས་དགའ་པོ་མེད་ས། ཨོ་ད་འབྲི་དགོས་ད་དྲི་བ། ཁྱེད་རང་ང་རང་ཟེར་འགྲོ་གི་རེད། ཁྱེད་རང་ལབ་དུས་ལ་ང་རང་དུས་རྒྱུན་ཨ་ནི་པགས་ལ་དགའ་པོ་མེད། བསྟན་འཛིན་འཛོམས་ཆུང་ལགས། ཁ་ལག་ག་རེ་དགའ་པོ་མེད། རྩམ་པ། ཨོ་རྩམ་པ། ད་ཁྱེད་ཚོ་མང་ཆེ་རྩམ་པ་དགའ་པོ་མི་འདུག་ངའི་ཁ་སང་རྩམ་པ་ཡག་པོ་ཡོད་ར་མང་པོ་ལབ་ཡིན་པ། ཁྱེད་ཚོ་ཅེས་དགའ་པོ་མེད་ལབ་ཀྱི། རྒན་ལགས་ང་རྩམ་པ་དགའ་པོ་ཡོད། ང་ལ། ཡ་ཡ་ཡ། ད་ཡག་པོ་བྱུང་སོང་། དེ་ཡང་ཡང་དེ་ཁ་རྒྱབ་ཅིག་ཨ་ལེ་འདི་འདི་རེད་ད། ག་རེ་རེད་བསམ་སོང་ད། འོ་དེ་རྗེས། དེ་ནས་ཁྱོད་ཚོ་ང་ལ་ཡ་དྲི་བ་ག་རེ་དྲིས་ཡ་ཡོད། དྲི་བ་དྲིས་དང་། རྒན་ལགས་ཀྱིས་ཞལ་ལག་སྐྱོ་པོ་མེད་འཇོག་ག་རེ། ག་རེ་གསུངས་ཡིན། གོ་མི་འདུག་ངས། རྒན་ལགས་ཀྱི་ཞལ་ལག་སྙན་ཤོས་ག་རེ། ཨ་ལེ་ངའི་ཁ་ལག་དགའ་ཤོས་དེ་ག་རེ་རེད་ཟེར་ན་ཐུག་པ། ཐུག་པ་རེད། ང་ཁ་ལག་དགའ་ཤོས་ཐུག་པ། ཞོགས་ཀས་ཐུག་པ་བཏུང་ན་བཏུང་གི་རེད། ཉིན་གུང་བཏུང་ན་བཏུང་གི་རེད། དགོང་དག་བཏུང་ན་བཏུང་གི་རེད། དུས་གསུམ་ལ་ཁ་ལག་བཏུང་ཟེར་ན་ཐུག་པ་བཏུང་ཟེར་ན་ངས་བཏུང་གི་རེད། ཨ་ནི་མི་དགའ་བའི་ཞལ་ལག་ག་རེ་རེད། མི་དགའ་བའི་ཁ་ལག་དེ་སི་པན་མང་པོ་བཏབ་ཤེས་རྒྱུ་དེ་ང་དགའ་གི་མ་རེད། ཨ་ནི་ཁྱོད་ཚོ་ལ་ཡ་དྲི་བ་དྲིས་ཡོད། བསྟན་འཛིན་སྟོབས་ལྡན་ལ་དྲི་བ་དྲིས་ཡོད། དྲི་བ་གཏོང་ཡ་མེད། ཡ་ཡ། བསྟན་འཛིན་ཆོས་འཛོམས་ལ། ང་དྲི་བ་མེད། བསྟན་འཛིན་སྟོབས་ལྡན་ལ་ག་རེ་གསུངས་ཡིན། ཁྱོད་རང་རང་སྦྱོང་དེ་པར་བྱས་ན་གཏོང་ད། ཨོ་ཡ་ཡ། ངས་པར་ནང་བཏང་ཡོད། ངས་ཁ་སང་དེ་བཏང་ཡིན་ད། ཡང་བསྐྱར་གཅིག་བཏང་གི་ཡིན་རེད་བ། ཨོ། ཨོ་དེ་བཏང་གི་ཡིན། ཡ་ཡ། ཁྱོད་ཚོ་འདི་སྦྱོང་ཚན་འདི་ག་རེ་རེད། ཉུང་ཉུང་མ་གཏོགས་ཡོད་མ་རེད་ད། སྦྱོང་ཚན་འདི་ཉུང་ཉུང་ལས་ཡོད་མ་རེད། ཨ་ནི་སྦྱོང་ཚན་ཡག་པོ་བཟོ་རོགས་བྱེད། དེ་སྔོན་གྱི་སྦྱོང་ཚན་དེ་ཚོ་ཕྲུ་གུ་དེ་ཚོ་ཡག་པོ་དཔེ་བཟོས་འདུག་ཨ་ནི་དེའི་དུས་ལ་ཡ་ཁྱོད་ཚོ་གི་སྦྱོང་ཚན་ཡག་པོ་བཟོ་རོགས་བྱེད། སྦྱོང་ཚན་ཡག་པོ་ཆགས་སོང་ན་ཨ་ནི་ང་ཚོ་ག་རེ་རེད། ཨ་ནི་སློབ་སྦྱོང་ཡག་པོ་ཡག་པོ་ཆགས་འོང་རེད། སྦྱོང་ཚན་ཡག་པོ་མ་ཁྲིད་སོང་ན་ག་རེ་རེད། ཨ་ནི་བོད་ཡིག་ཡག་པོ་ཤེས་ཀྱི་མ་རེད་ད། སྦྱོང་ཚན་ཡག་པོ་མ་ཁྲིད་ན། ད་ཤེས་ཀྱི་མ་རེད། འོ་དེ་གཅིག་བྱས། ཨ་ནི་ངས་ཁྱོད་ཚོ་ལ་ཡ་ཞུ་ཡ་གཅིག་ལ་ཡ། ལེགས་བཤད་ལྗོན་དབང་ཀློག་མཁན་སུ་ཡོད། ལགས་རྒན་ལགས། ལེགས་བཤད་ལྗོན་དབང་། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར་གཅིག་ཡོད་ཨ། དེ་ང་ཚོ་སྔོན་མ་ལབ་རྒྱུ། དབྱངས་ཀྱི་བྱ་བ་སིལ་བུ་རུ་བྱེད་པ། ཨོ་བསྟན་འཛིན་ཤེས་རབ་ཀློག་འདུག་རེད་བ། ཤེས་རབ་འོད་ཟེར་བྱས། བསྟན་འཛིན་ལྷུན་གྲུབ་ཀློག་ཡོད་རེད། ཨོ་དེ་ཡག་པོ་འདུག་བསྟན་འཛིན་འཛོམས་ཆུང་ལ་ཀློག་ཡོད། ཀློག་ཡོད་དམ་མེད། བསྟན་འཛིན་འཛོམས་ཆུང་ལ། མེད། བསྟན་འཛིན་སྟོབས་ལྡན་ལ། ལགས་རྒན་ལགས། ལེགས་བཤད་ལྗོན་དབང་ཀློག་ཡོད་དམ་མེད། མེད་རྒན་ལགས། ཁྱེད་རང་ད་ལྟ་དེ་བྱང་ཨ་རིག་གི་ཀློག་དེབ་གསུམ་པ་དེ་ཡོད་རེད་བ། བྱང་ཨ་རིག་ཀློག་དེབ་གསུམ་པ་དེ་ཡོད་རེད་བ་ཁྱོད་ལ། ཡོད་རྒན་ལགས། བྱང་ཨ་རིག་ཀློག་མེད། ཡོད་མ་རེད་ང་རྒན་ལགས། ཡོད་མ་རེད། ཡ་ཡ་ཡ། བྱང་ཨ་རིག་ཀློག་དེབ་གསུམ་པ་བྱེད་དུས་ཀྱི་སུ་ཡོད། ག་རེ་རྒན་ལགས། བྱང་ཨ་རིག་གཟའ་མཇུག་སློབ་དེབ། གཟའ་མཇུག་སློབ་དེབ་དེབ་གསུམ་པ། ཨ་རིག་གི་སློབ་གྲྭ། ཨ་རིག་གི་དེབ་རེད་གསུངས། Stephen Bell here. ངས་ཁ་སང་གཅིག་བཏང་ཡིན་ད། འདིའི་ནང་ལ་གཅིག་བཏང་ཡིན། ཁྱོད་ཚོ་མཐོང་ཡོད་ས་མ་རེད་བ། ངས་དེ་རིང་གི་ཞོགས་ཀས་ང་ཚོ་དེའི་བོད་སློབ་གྲྭ་གི་དེབ་ལ་ཡིན་པས་རྒན་ལགས། ཨོ་དེ་ནི་དེབ་ག་འདྲ་ཅིག་ཡོད་ཁྱོད་ཚོ་དེབ། ང་འཛིན་གྲྭ་གཉིས་པ་དེབ་ཡོད། དེབ་འཛིན་གྲྭ་གསུམ་པའི་དེབ་མེད། མེད། ང་འཛིན་གྲྭ་གཉིས་པ་རེད་དེ་ལ། ཨ་ལེ་ལགས་སོ་ལགས་སོ་ལགས་སོ། ཡ་ཡ་ཁག་མེད། ད་ངས་ལེགས་བཤད་ལྗོན་དབང་དེ་ཡ་ནི་མར་བསྐུར་འོང་གི་ཡིན་རེད་བ། དོ་དགོང་དགོང་དག་ཨ་ནི་སྦྱོང་ཚན་བསྐུར་བསྐུར་ཕྱིན། ད་ལྟ་འདི་སྦྱོང་ཚན་དེ་ཡར་བསྐུར་འོང་གི་ཡིན། ལགས། ད་ལེགས་བཤད་ལྗོན་དབང་དེ་བློ་ལ་དགོས་ད། བློ་ལ་བློ་ཟིན་དགོས་ད། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ཁྱེད་རང་འོད་ཟེར་ལ་ལེགས་བཤད་ལྗོན་དབང་ག་འདྲས་ཤིག་རག་སོང་། བསྟན་འཛིན་དོན་གྲུབ་ལགས། ད་ལྟ་དེ་ལེགས་བཤད་ལྗོན་དབང་ང་ཚོ་བློ་གཏད་ཚེ་དེ་ཟིན་དགོས་ད། དེ་ངས་བསྟན་དགོས། ལེགས་བཤད་ལྗོན་དབང་ག་འདྲས་ཅིག་ཡོད་མེད་བསྟན་དགོས། ཕལ་ཆེར་འདི་ནས་ཡོད་ས་ཡོད། ཨོ་བླ་མ་མཆོག་དང་དབྱེར་མེད་པའི། ཨོ་ཏག་ཏག་ཁོ་ཧ་གོ་གི་འདུག་བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ། ཤེས་རབ་འོད་ཟེར་མའིག་ཕྱེ་དང་། ངས་ཆ་ཚང་ཤེས། ངས་ཆ་ཚང་སྦྱངས་ཚར། ཕལ་ཆེར་འདི་ནས་ཡོད་ས་ཡོད་ཡོད་ཤེས་བྱུང་། ངས་བསྟན་དགོས་རེད་བ། ད་འདི་ནང་ལ་འདི་ཡིན་ས། ཨོ་དེ་ཀློག་དེབ་འདི་རེད། མཐོང་གི་འདུག་ཁྱོད་ཚོ་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་འདི་དྲ་རྒྱ་ལས་མར་ཕབ་ཡ་ཡོད་རེད། ད་དྲ་རྒྱ་ལས་ཕབ་ཡ་ཡོད་རེད། འདི་ག་ལ་འདུག་འདི་བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་བོད་ཡིག་ཀློག་དེབ་ཟེར་འདུག་འདི་ཁྱོད་ཚོ་ཁྲིད་མྱོང་ཡིན། ཀློག་དེབ་འདི་སྦྱངས་མྱོང་ཡིན། སྦྱངས་མྱོང་ཡོད། སྦྱངས་མྱོང་ཡོད། ཨོ་ཡ། ད་ལྟ་ལེགས་བཤད་ལྗོན་དབང་འདི་ག་བ་དུ་ལྟ་ཨ་ང་ཚོ། འདི་རེད། འདི་རེད། ཨོ་དེ། ལེགས་བཤད་ལྗོན་དབང་། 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 ངས་འདི་སེམས་ལ་བཞག་པ་ཡིན། བསྟན་འཛིན་སྟོབས་ལྡན་ལགས་འདི་ལེགས་བཤད་ལྗོན་དབང་ཟེར་འདི་རེད་འདི། མཐོང་གི་འདུག་ཨེ། མཐོང་གི་འདུག་རྒན་ལགས། འོ་འདི་བློ་ཟིན་དགོས་ད་འདི། འདི་ཆ་ཚང་བློ་ཟིན་དགོས་ད། ད་ལྟ་ཆ་ཚང་ཟིན་མ་ཐུབ་ན། བློ་ཆ་ཚང་ཟིན་མ་ཐུབ་ན་ག་འདྲའི་བློ་ཟིན་དགོས་རེད་ཟེར་ན། ད་འདི་ནས་མར་བློ་ཟིན་དགོས་ད། འདི་ནས་མར་འདུག་སེ་བྱས། འདུག་ ཤོག་ལྷེ་གཉིས་རེད། ད། ལོ། ཤོག་ལྷེ་གཉིས་རེད། ཤོག་ལྷེ། གསུམ་རེད། ཤོག་ལྷེ་གཉིས་འདུག་ཨ། ཨ་ལས་གཉིས་རེད་དོ། ཤོག་ལྷེ་གཉིས་འདུག་ཨ། ཤོག་ལྷེ་གཉིས། རྒན་ལགས། ལོ། སྐུ་མཁྱེན་ཡི་གེ་དེ་པར་ཅིག་ལ་གཏོང་དང་། ཨོ་ཡ་ཡ། ངས་ད་ལྟ་པར་ནང་བཏང་དགོས་ལོ། ལགས་སེ་རྒན་ལགས། ལོ། ང་དེ་གཉིས་སྦྱངས་ཡིན། ག་འདྲས་སོང་ཡིན། ང་ག་རེ་གཞན་པ་ཞིག་ནས་སྦྱངས་ཡིན། ཨ་ལས་ཁྱོད་གཞན་པ་ཅིག་ནས་སྦྱངས་རེད། དེ་གཉིས་སྦྱངས་ཡིན། ཡ་ཡ། ངས་ད་ལྟ་བཏང་དགོས་རེད་ད་ཁྱོད་ཚོ། ཁྱེད་ཚོ་ག་རེ་རེད། བཞི་པ་ཁ་རེད་བ། བཞི་པ་ཁ། གསུམ་པ་ཁ། གསུམ་པ་ཁ། གསུམ་པ་ཁ་ཟེར། གསུམ་པ་ཁ། གས་མ་རེད། ད་ནོར་ནོར། ད་དེ་ནས་དྲི་བ་ག་རེ་དྲི་བ་བཏང་གི་ཡོད། དྲི་བ། དྲི་བ་བཏང་གི་ཡོད་ན་དྲི་བ་བཏང་དེ་རེད་བ། དྲི་བ་བཏང་གི་མེད། དྲི་བ་བཏང་གི་མེད། ཡ་ཡ། ད་ངས་ལེགས་བཤད་ལྗོན་དབང་བསྐུར་འོང་གི་ཡིན་ད། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ལགས་སོ། རྒན་ལགས། གསུངས་ད། འདི་ངས་སྦྱངས་པའི་ལེགས་བཤད་ལྗོན་